ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གཟའ་ཕུར་བུ། ཨ་ནི་ད་ལྟ་ཆུ་ཚོད་10་པ་ཙམ་སོང་། ང་ཚོ་ཏིས་ལེ་ཊི་བྱས་ཙང་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ག་འགྲོ་ཡ། ཞོགས་ཇ་ཟ་ག་འགྲོ་ཡ། ཨ་ནི་མདང་དགོང་ཕྱི་པོ་འབྱོར་ཙང་ད་ལྟ་ཕི་ལེ་95་ཕི་ལེ། ཨ་ནི་གནམ་གྲུ་དེ་ག་དུས་སླེབས་ལབ་ན་ཆུ་ཚོད་དང་པོ་སླེབས། དང་པོ་ཕྱེད་ཀ་ལ། ཨ་ནི་ང་ཚོ་ཚུར་ཡར་མ་ཕྱིན་ནས་ཆུ་ཚོད་ཨོལ་མོ་སི་ཆུ་ཚོད་3་པ་རོ་ཆགས། ཨ་ནི་ལེ་ཊི་ཆགས་སོང་ར། ད་ང་ཚོ་ཕྱིན་ནས་ཞོགས་ཇ་ཟ་ག་འགྲོ་རྒྱུ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་ཉི་མ་ཆོ་ས་95་གི་བི་ཌི་ཡོ་ཞིག་ཡོད། ད་འདི་ན་ལིར། འཕྲིན་ལས་95་བི་ལོག་ན་ལིར། ཨ་ནི་ད་ང་ཚོ་ད་ལྟ་ཞོགས་ཇ་ཟ་ག་འགྲོ་ཡ། ཞོགས་ཇ་ག་པར་ཟ་ཡ་ལབ་ན་ད་ལྟ་ལྷ་ས་ཀེ་ཕེ་ཡོད། ལྷ་ས། ད་ལྟ་གི་དེ་བྱེད་པ་ད་མི་སྟོང་པ་ནི་ཟ་ཡ་ར། མི་མང་པོ་ཡོད་ན་གཞན་པ་འགྲོ་ཡ་ཡིན་པ། ཟ་ཁང་ག་པར་རེད། གཅིག་པ་རེད། བོད་པ་ཚང་མ་གཅིག་པ་རེད། ག་པར་འགྲོ་ན་རེད་གོ། ཨ་ནི་འོ་དེ་འགྲོ། ད་ང་ཚོ་དེ་ས་ག་པར་ལབ་ན། དེ་རེད། ཧི་མ་ལ་ཡ་ནམ་ལངས། ཨ་ནི་དེ་ལ་རུམ་ཡག་པོ་འདུག་ངའི་རུམ་དེ་སི་ཊེ་བྱེད་དགོས་ར། དེ་ཊི་ཝི་ཡོད་རེད། ཨེ་སི་ཡོད་རེད། ཨ་ནི་དེ་ཆག་པ་ཡ་འདུག་ཨ་ནི་དེ་བེཌ་ཨེ་འདི་རུ་ཡོད་ད། འདི། ཨ་ནི་དེ། ནི་བདག་པོ་ཅ་ལག་དེ་ཁ་པའི་ཆེ་རུ་ཡ། ཨ་ནི་ང་ཚོ་འདི་མེ་ཏོག་ཉོས་དོ། འདི་མེ་ཏོག་དེ་ག་པར་ཉོས་ལབ་ན། ཨེམ་ཊི་ཉོས། ཨེམ་ཊི། ད་དེ་མེ་ཏོག་དེ་ལྷམ་པོ་གེ་འགྲོ་ཐུབ། ཨ་ནི་ལྷམ་པོ་གེ་འགྲོ་ཐུབ། འདི་མེ་ཏོག་འདི་ཁ་ས། སྒོར་མོ་ག་ཚོད་དེར་ད། སྒོར་མོ་500་རེད། 600་སྟེ། སྙིང་རྗེ་ད། ཨོ་སྙིང་རྗེ་མོ་དམར་པོ་རེད་ད། མེ་ཏོག་གལ་སྲིད་དམར་པོ་མ་བརྒྱབ་ཉོས་ན་གོང་དེ་ཆེ། གལ་སྲིད་དམར་པོ་མ་བརྒྱབ་ཉོས་ན་རེད་ད། ཨ་ནི་འདི་དཀྱིལ་མ་ལ་ཡང་མེ་ཏོག་དེ་སིག་ཁ་ལོ་རེད་ད། སེར་པོ་ཡིན་ན་རེད། དཀར་པོ་ཡིན་ན་རེད། དཀྱིལ་མ་མིག་སི་མང་པོ་ཆེ་ར། ཨ་ནི་གོང་ཁེ། དམར་པོ་མ་བརྒྱབ་ན་གོང་ཆེ། 500 600་འདྲ་བོ་རེད་ཤག་ཨ་ནི་འདི་གཉིས་ལ་མེ་ཏོག་ཉོས། འདི་དུས། འདི་དུས་འདི་རང་རེད། དེ་རིང་འདི་ཉོས་ཡོད་ར། མེ་ཏོག་དེ་ཁ་ཤས་ལེགས་འདུག་ཡང་ཅིམ་ཅིམ། དགའ་བོ་དང་ཧ་སི་བེན་ཌི་ཝའིཕ་རེད་དེ། འདི་ཁྱབ་འདི་མ་ར་ཨ་བེ། རེད་རེད་རེད། ག་པར་ཚུད་དེ་ན་འགྲིག་གོ་ར། སོ་སོ། གནམ་གྲུ་ནང་ད་སོ་སོ་གྲོགས་པོ་ལེན་ག་འགྲོ་ན་འགྲིག་གོ་རེད། རོ་སི་སོ་སོ་ཡ་སོ་སོ་ད་སྐྱེ་དམན་དང་དགའ་བོ་འདྲ་བོ་འགྲིག་ར། འོ་དེ་རོ་སི་དམར་པོ་འདྲ་ནས་ར། གལ་སྲིད་རོ་སི་ད་མེད་ན་ར་དཀར་པོ་འདྲ་བོ་དང་ཀ་ལར་གཞན་པ་འདྲ་ན་སོ་སོ་ཡ། སོ་སོ་སེམས་པ་གཏིང་ནས་བལྟས་ན་འགྲིག་གོ་རེད། སེམས་པ་ཡ་ཁ་ལོ་རེད། ད་ང་ཚོ་ལེན་ག་འགྲོ་དུས་པིག་ཨབ་བྱེད་དུས་ཙམ་མེད་འདི་བལྟས་ན་འགྲིག་གོ་རེད། ཡང་མི་མང་ཆགས་གོ་ར། ཁ་ཤས་ཡང་ཧ་གོ་མི་འདུག་ཡང་འདི་མི་ཅིག་མེ་ཏོག་བལྟས་པ་ཙམ་གྱིས་ཡང་དགའ་བོ་ཡིན་པ་ལ་ཡ་རེད། འོ་དེ་འདྲ་མ་ད་སོ་སོ་གྲོགས་པོ་བལྟས་ན་འགྲིག་གོ། སོ་སོ་སྤུན་ཀྱག་བལྟས་ན་འགྲིག་གོ། སོ་སོ་དགའ་བོ་ཉེ་བོ་སུ་བལྟས་ན་འགྲིག་གོ། ང་འདྲ་ན་འདི་སི་པེ་ཤལ་ང་རང་ཝའིཕ་འཕྲིན་ལས་95་ལ་བསྟན་དང་པོ། ཨ་ནི་ཐེངས་མ་གཉིས་པ་དེ་འདི་གཉིས་ལ་ཅིག་བལྟས་ར། ཅིག་དང་པོ་འདི་དུས་སུ་མ་ཡིན་འདི་ག་བལྟས། ཨ་ནི་འདི་སྙིང་རྗེ་མོ་རེད་ད། ཏན་ཏན་རན་ལ་ཐམ་ཉག་བཤད་ཅིག་ད་ཨོ་ཁེ། ད་དེ་རིང་གི་བི་ལོག་སྟོན་གྱི་འདུག་ཅིག་འོ་ར། ད་ང་ཚོ་ད་ང་ཚོ་དེ་རིང་དགོང་དག་ཆ་ཆེ་ན་ཐོན་ཡ་ང་ཚོ་བིད་ལ་ཡོད། མོ་ནི་ང་མི་ད་འགྲོ་ལ་ཐོན་ཡིན། འགྲོ་ལ་ཐོན་ཡིན། ད་མགྱོགས་པོ་མགྱོགས་འགྲོ་ལ་ཐོན་ཡིན་ལ་ད། ཨ་ནི་ང་ཚོ་གཅིག་བྱས་ན་དེ་རིང་དགོང་དག་འགྲོ་ཤག་ཡིན། གལ་སྲིད་ཊི་ཀེ་ཊི་རག་ན་ཡ། ཊི་ཀེ་ཊི་མ་རག་ན་ཨོབ་ཤན་བྱས་མི་འདུག་ཨ་ནི་དེ་རུམ་དེ་ཡག་པོ་འདུག་ར། རུམ་དཔེ་མི་སྲིད་ཡག་པོ་འདུག་གདན་ཡག་པོ་འདུག་ཨ་ནི་ཨོལ་མོ་སི་ད་ཚང་མ་ཡག་པོ་འདུག་ངའི་བཱཐ་རུམ་དང་ངའི་ཚང་མ་བལྟས་དགོས་ར། འདི། བཱཐ་རུམ། འདི། འདི། ཨོ་ཁེ། ད་ང་ཚོ་ད་ལྷ་ས་ཀེ་ཕེ་ལ་སླེབས་རོ། ལྷ་ས་ཀེ་ཕེ། མཉམ་དུ་དེ། མི་སི་ཊར་ཨ་བུ། བདེ་པོ་ར། ཁེ། ཕའིན། བདེ་པོ་ལ། བདེ་པོ་ལ། འདི་སྐོར་ར་རྒྱག་སྟངས་གོ་ག་འདིར་དང་། དེ། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. བདེ་པོ་དེ། བདེ་པོ་བེད། འདི་ལ་འདི་ཡོད་ད། བ་ལ་བེ་ཊི་རི་དགོས་བྱུར། འོ་འདི་ཡང་འདི་བེ་ཊི་རི་རིན་པོ་ཆེ་རེད། འདི་ནི་ངས་འདི་ར། འདི་ཡང་སི་ཊེ་བི་ལའི་ཛི་དཔེ་ཡག་པོ་འདི་ག་སི་ཊེ་བི་ལའི་ཛི་དཔེ་ཡག་པོ། འདི་ལེན་པས། མ་རེད་ཤེག་བྱེད་མ། ཡང་ད་ཚང་མ་དེ་ར་རེད། བེ་ཊི་རི་ཡག་པོ་འདུག་བེ་ཊི་རི་ལོ་འདི་རྒྱུན་ན་ཡོད་ཨ། བེ་ཊི་རི་རྒྱུན་རིང་ང་འདུག་བེ་ཊི་རི་ཡག་པོ་འདུག་ཨ་ནི་མཉམ་དུ་དེ་འཕྲིན་ལས་དེ་ཡོད་དེ། འཕྲིན་ལས་95། ཨ་ནི་དེ་ལ་ང་ཚོ་པད་མ་འདུག་དེ་པད་མ་བི་ལོག་གར། པད་མ་ཨིན་སི་ཊ་གྷ་རམ་མར། ཨ་ནི་དེ་ལྷ་ས་ཀེ་ཕེ། ང་ཚོ་ད་ཁ་ལག་ད་ལྟ་པུ་རི་ང་ཡིན་པ། པུ་རི། པུ་རི་བྱས། ཨོལ་མོ་སི་ད་མང་ཆེ་པུ་རི་རེད། པུ་རི་ད་དེ་བས་པུ་རི་ཡག་པོ་རེད་ཟེར། པུ་རི་ད་བ་ལེ་རེད་པ་ད་འདི་ར། ཨོ་ཁེ། ཁོང་ཚོ་ག་རེ་བྱས་རེད། ང་ཚོ་ག་པར་ཡོད་རེད། ལྷ་ས་ཀེ་ཧྥེ། ལྷ་ས་ཀེ་ཧྥེ་ལ་ཡོད་རེད་ལ། ཨ་ནི། We're gonna have some breakfast. ལྷ་ས་ཀེ་ཧྥེ། Tibetan breakfast. Yeah, ང་ཚོ་མང་ཆེ་དེ་ལ་ཡོད། For breakfast. Yes, sir. Yeah. Yeah. ཨོ། ཁ་དང་པོ་རེད་ལེ། Thank you. Yeah, okay. You too. ཨོ་དེ་ཉང་ས་དེང་སང་ཡང་ཏིས་ཞིག་ཕེ་མ་སི་ཆགས་ཡིན་པའི་རི་ཨ་ལའི་ཟེ་ཤན་འདི་ལས་འདུག་མི་ང་ལ་ངོ་ཤེས་འདུག་འཕྲིན་ལས་95་ལ་པར་ཡིན་འདུག་ད། 95, 95. To be honest, ང་ཕེ་མ་སི་ཆགས་ལ་ག་རེ་ཞེ་དྲག་ཞེ་དྲག་ང་འདི་ཇོ་ཤི་མེད་ར། But since I am, ཨ་ནི་ད་འགྲིག་འོར་ད་རེད་མ་རེད། འདི་བརྩེ་བ་རེད་ཟེར། ང་ཚོ་པར་འདྲ་བོ་བྱེད་ད་སོ་སོ་གི་བརྩེ་བ་འདི་དགའ་བོ་རེད་ད་ཡ། མ་དགའ་མཁན་དགའ་མ་ར། སོ་སོ་དགའ་མཁན་ར་ན་ནི་པར་འདྲ་བྱ་ཡོད་ར། ད་ཀ་ནེག་ཤན་ཆགས་བསྡད་ར། འོ་དེ་རེད། རེད། ང་ཚོ་དཔེ་ན་ང་ཚོ་ང་རང་ཚོ་སོ་སོ་གི་སུ་ཅིག་དགའ་ས་ར་ན་ཆ་ན་ཧོབ་ག་ལ་སྐྱིད་པོ་ད་ནམ་རྒྱུན་ད་དེ་ནང་སྐྱིད་པོ་ཨ་ནི་སོ་སོ་པར་རྒྱག་དེ་ར། སོ་སོ་ཡང་སྐད་གྲགས་ཆེན་པོ་ཡིན་ན་མ་དགའ་མཁན་ཡིན་ན་ཨིན་ཊ་རེ་སི་ཡོད་མ་ར། འོ་དེ་རེད། ཨོ་ཡེ་ཁ་ལག་ཟ། ཁོ་ཚོ་ལ་སི་པན་དངོས་གནས་སི་པན་ཡོད་མ་རེད། སི་པན་དམར་པོ་འདུག་སི་པན་དམར་པོ་ཡོད་རེད། སི་པན་དམར་པོ་མི་ལོ། འདི་རེད་ཅི། མི་ཅི་དེ་ན་ལ་ལོ། མུག་བང་ཟེར། མུག་བང་། ཁ་ལག་ཀྱང་། ཨ་བུ་སི་ར་ཚུལ་ལས་ད་ཡོད་ཐུག་ལས་ད་བརྩེ་བ་བརྩེ་བ་དེ་རེད་ལ་ཤ། ཨ་ཅག་ཡོ། ཨ་ཡེ་གམ་བརྩེ་བ་ལ་ཤ། བརྩེ་བ་ག་ཚོད་ཡོད་པ་རེད། བརྩེ་བ། ཧང་སང་ཡ་མང་གི། ཧང་སང་ཡ་ར། ཧང་ནག་པོ་སང་ཡ་རེད་ཡ། ཨུ་སི་པའི་ཞིམ་མདོག་དེ། ཁྱོད་ང་ལ་བརྩེ་བ་དེ། ཝེ་ནོ། ག་ཚོད། 100་ནི་ག་ཚོད། 100་ནི་ག་ཚོད། 100, 101. 100 ཡ་མེད་ཨ་ནི། 100་ཡ་ཡོད་ན་གཅིག་ཡིན་པ་ཚོ་བྱས་ཡོད། 1, 200 རེད། 100་གཅིག་པོ་ལེན་པ་རེད། ཨ་ནོ། 200་ལེན་ན་ང་200་ལེན་པ་གང་མེད་གི་ལ་ད། མི་ཚོས་ཀོ་མེན་ཊི་བལྟས་བྱས་ཨ་ཡ་མི་ཚོ་ནི་ཞིབ་ཞིབ་རེད། ནམ་རྒྱུན་ང་ཚོ་གཉིས་བྷི་རེག་ཕ་སི་གཅིག་གཅིག་ཟ་གི་ཡོད་དོ། But last time ང་དེ་ལ་སླེབས་དུས་སུ་ཧབ་ཏ་གཉིས་ལ་ཟ་ཡ། ང་ཡོད་རྒྱག་པ་ཞིག་ཟ་ན་ཞོགས་ཀས་རྟག་པར་ང་ཚོ་གཉིས་བྷི་རེག་ཕ་སི་ཆེན་པོ་ཆེན་པོ་འདི་རུ་གཅིག་གཅིག་ཟ་གི་ཡོད་ལ། ཨ་ནི་ལན་ཆི་ཟ་གི་ཡོད། ཨ་ནི་ཌི་ནར་ཟ་གི་ཡོད། ཁོ་ལ་འདི་ཉི་མ་གསུམ་ལ། མི་ཉི་མ་གཅིག་ལ་ཁོ་ཐུན་གསུམ་ཁོ་ར་ཁ་ལག་ཟ་དགོས་ངེས་མི་རེད་ལ། ཡིན་ན་རྒྱག་པ་མ་ཆགས་ངེས་འགྲོ་གི་དེ་རྗེས་ལ། ང་ཡོད་རྒྱག་པ་ཆགས་ཚར་བ་ཡ། མོ་རྒྱག་པ་ཆགས་ཚར་རྒྱུ་རེད། ང་ཕ་ལ་ང་ཁེ་ན་ཌ་ལ་ཡོད་དུས་སུ་ང་ཨེ་འདྲ་ཞིག་ན་ཚོ་ཁ་ལག་ཟ་གི་མེད། ཉི་མ་གཅིག་ལ་ཁ་ལག་གཅིག་ཟ་གི་ཡོད། ཡི་གེ་གཉིས་ཟ་གི་ཡོད། གསུམ་འགྲོ་གི་ཟ་གི་མེད། ང་ཚོ་ཡུ་རོབ་ཏུ་ང་ཚོ་ནམ་རྒྱུན་འདི་བི་ལོག་ཐུག་དང་ཚང་མ་སོ་སོ་རོ་རེད། བསམ་རྒྱུ་ལ་འོ་རེད། ཨ་ནི་རྐང་བཙུགས་ནས་ར་ཨ་ནི་རྐང་བཙུགས་ནས་བྱེད་གི་མ་རེད། དེ་མི་ལ་ཨ་ནི་སོ་སོ་གི་བསམ་རྒྱུ་སོ་སོ་བརྩེ་བ་ཡོད་དགོས་ལ་ཡ་རེད་བ་དང་འོ་དེ་ཨོ་པན་རེད། ཞུ་གི་ཅིག་ང་ཚོ་ཡང་བིའུ་དེ་འདྲ་ཡང་ཞུ་གི་ཅིག་དུ་མ་དུ་མ་ཨེག་ཊིང་རོགས་བྱས་ནས་ཨ་ནི་མ་རེད་ད་ཡང་རང་ཚོ་ཨེ་འདྲ་མ་བསམ་རོགས་བྱས་ནས། ཁོ་ཚོ་ར་རེད་འདུག་ལ་ད། ཨོ་ཁེ། མི་ཡུ་ཊུབ་ལ་འཛུལ་ན་ཁ་ཅིག་འཛུལ་གོ། རི་ཛན། ད་འཛུལ་ཚར་བའི་རྗེས་ལ་ད་ང་ཚོ་ད་ བིའུ་འགྲོ་ར་ཡ་ཆུ་བྱུ་བར་ད་we are just doing it. ཨ་ནི་ཁྱེད་ཚོ་ལ་ཡི་ད་བིའུ་དེ་འདྲ་བྱེད་ཀྱི་འདུག་འདི་བྱེད་འདྲ་བྱེད་གཞན་པ་ཁ་ཅིག་བྱེད་འོ། གཞན་པ་ཡུ་ཊུབ་ལ་འོ་མིན་ན་འདི་ན་ར་ཡ། བིའུ་དེ་འདྲ་བྱེད་ན་དང་འདྲ་མི་བྱེད་ཡོད་ར་ཡ་ར་མ་ར་སོ་སོ་པར་སོ་ནལ་བློག་ར་སོ་སོ་བློག་ཟ་རྒྱུ་འཐུང་རྒྱུ་མཚམས་མཚམས་ཕན་ཐོགས་ན་ཡག་པོ་ད། རུམ་ཡིན་ན་རེད། ཁ་ལག་ཡིན་ན་རེད། ག་བ་ཡིན་ན་ལམ་ཁ་ཡིན་ན་རེད། བློག་ལ་འདི་ལ་ཡོད་རེད། ཨོ་པན་ཏེ་བོར་ད་ཨེགས་པི་ལོར་ཐུ། མི་ཁ་ཤས་ར་སོ་སོ་གུ་རུབ་ཅིག་མི་ལ་ཁ་བཏང་དེ་ར། Just because ཕ་གི་ཀེམ་ར་ལ་ཡོད་མ་ར། ཁོ་ཚོ་ཡག་པོ་རོ་མཐོང་དང་ང་ཚོ་ཡི་ཏིས་ཅིག་ཀེམ་ར་ལ་སྡུག་ཅག་ང་ནི་ག་རེ་ཁོ་ཚོ་སྡུག་ཅག་ལས་མེད། སྡུག་ཅག་ལས་ད། བི་ཌིའོ་ལ་ག་དུས་མི་ང་མི་སྡུག་ཅག་ལས་མེད། མོ་དྲང་ནས་ཁ་རི་ཁ་ཐུག་ཁ་རི་ཁ་ཐུག་ཨེ་འདི་ཡག་ཐོག་འོ་ཆེན་འདྲ་ཅིག་རྡོག་རྡོག་ར་རེད། ཡིན་ན་ཡག་པོ་དཔེ་རེད། ང་ཡག་པོ་ཡོད། སེམས་པ་སེམས་ཅན་ལ་དགའ་གི་ཡོད། ང་ལ་སྡུག་ཅག་བྱེད་ན་ཨ་ནི་ང་འདི་ནས་འདུར་འགྲོ་གི་ཡོད། ང་ཨེ་འདྲས་དགྲ་ཤ་འདྲ་བོ་ལེན་མི་ལ་ཅག་ཅག་འདྲ་བོ་བྱེད་དགའ་བོ་མེད། ང་རང་ར་བརླག་འགྲོ་གི་ཡོད་ཡ། ང་རང་དགའ་ས་ལ་ཡག་པོ་བྱེད་ཡོད། མ་དགའ་ན་ཨ་ནི་ང་བྱེད་དགོས་བྱེད་ཀྱི་མེད། ཨ་ནི་ཁྱོད་ཚོ་ཡི་ལྟ་ཡོད་ན་ངའི་བི་ཌིའོ། I never edit my videos. Direct, direct, one take. One take རེད་ར། ད་ཆ་ད་ལྟ་དེ་ཡོད། བི་ཌིའོ་ཅིག་ཨེ་ཌིཊ་བྱེད་མེད། ཨེ་ཌི་ཊིང་ཡོད་མ་རེད། ཨེ་ཌི་ཊིང་ཤེས་ཀྱི་མེད། ཁོ་ཤེས་ཀྱི་རེད་ད། མེ་བི་ཁོ་ཡང་ང་ལ་ཊིཆ་བྱེད་ན་རྗེས་མ་ཏིས་ཏིས་ཨེ་ཌིཊ་བྱེད་ར་ཡོད། ང་ཚོ་བློག་འགྲོ་ཚོ་ན་ཨེ་ཌིཊ་བྱེད་དགོས་ན། ས་ཆ་ཅིག་དེ་ལས་རོགས་ར་ས་ཆ་ཅིག་ཕར་འགྲོ་ར་འཛར་དགོས་ར་ཨེ་ཌིཊ་བྱེད། ངོ་ནམ་གྱི་ཟུར་དང་ཌའི་རེག་ནང་དེ་འོ་དེ་རོ་རེད། སྐད་ཆ་གཅིག་པོ་བཤད་ཡོད་དེ། སྐད་ཆ་གཅིག་པོ་བཤད་ཡོད། One time. དེ་རིང་ང་ཚོ་བི་ཌིའོ་འདི་བླུག་ཡ། དེ་རིང་འདི་བླུག་ཡ། ཡ་དེ་རིང་ང་ཚོ་བི་ཌིའོ་འདི་བླུག་ཡ། ད་ང་ཚོ་གི་ཁ་ལག་ཟ་བ་མ་རེད། རོ་རེད། ཨོ་དྲན་ནས་ཁ་ལག་ཟ། ཨ་མཆོད་ཁ་ལག་ཟ་དུས་ང་ཚོ་དུས་ཐུང་དུས་བྱུང་ར། ཚང་མ་stay tuned, continue, keep supporting. ནས་འགྲམ་འདྲ་མ་ལབ་རོགས་བྱེད་ར། ཚང་མ་སོ་སོ་ལའིབ་སྐྱིད་པོ་བཏང་། སེམས་པ་བཟང་པོ་བྱེད་ཤེས་ར། མེན་སེམས་པ་བཟང་པོ་བྱེད་ཀྱི་འདུག་མི་ག་ལ་ནང་ལབ་ར། མི་སྐད་ཆ་ལ་མ་ཉན་འོ་ཡ། ཁ་ཕྱོགས་དེ་གི་ཨེ་འདྲ་དང་ངས་ག་རེ་ནོ་ཊིས་བྱུང་ང་མི་བོད་པ་འདི་ཚོ་བོད་པ་འདི་ཚོ་ལ་ངས་ཁ་ཤས་ཁ་ཤས་ལབ་འོ་འགྲོ་ས། གཅིག་འདི་ལ་སཔོར་ཊི་བྱེད་དུས་སོང་ར་ཡ་ཁོ་ར་ཕ་ལ་འཇུག་འགྲོ་ཡ་ཇོ་ཨ། ཡང་གཅིག་གིས་སྡུག་ཅག་ལབ་ཀྱི་འདུག་བསམ་གཅིག་མར་ཟ་དུས་འདུག་བསམ་ན་ཚང་མ་འཚང་ཁ་བྱས་ནས་མར་བརྡབ་གསིག་བྱས་ཊ་རའི་བྱེད་ཀྱི་དང་། འོ་དེ་ཡག་པོ་མི་འདུག་བསམ་བློ་རྒྱ་ཆེན་པོ་བཏང་བ་རེད། རང་ཤེས་ནས་ཀ་མེད་སྡུག་ཅག་དེ་ནས་བསམ་བློ་རྒྱ་ཆེན་པོ་བཏང་། བསམ་བློ་ཤེས། Think outside the box. ལམ་སང་ལམ་སང་མེད་མ་ལ་ང་ཚོས་ན་མི་ང་ཚོས་ལན་ད་ཐབས་དེ་བྱེད་ཡུལ་མེད་ཀ་མེད་སྡུག་ཅག་ར་ཡ། ཁ་ལ་མི་ལ་སྡུག་ཅག་བྲིས་ཁོ་ར་མ་ཉོ། ད་དེ་གཉིས་མ་ཡིན་ད་ཏིས་ཏིས་ཁ་བཏང་རྒྱུ་ཡོད་དེང་སང་ང་ཁ་ཡ་བཏང་གི་མེད་མི་ལ། ཡ་མེད་ཡ་མེད། ཁ་ལ་སོ་སོ་ལབ་དེ། ཁོ་ད་ཁ་ཁོ་ར་བཏང་གི་མ་རེད། ཁོ་ད་མི་ང་ལས་ད་བེད་ཡག་ག་རོ། ང་རང་ཨོ་སི་ཡག་པོ་ཡོད་ར་ཡ། ཁོ་ད་ང་ལས་ཡག་རེད། ང་ཚོ་བི་ཌིའོ་ལྟ་ཡོད་ད་ཚང་མ་བི་ཌིའོ་ལྟ་ཡོད་ར་བོད་པའི་ཡུ་ཊུབ་པར། ཁ་བཏང་གི་མེད་ཡ། གསར་པ་རྙིང་པ་རྙིང་པ་ལ་ཡ་མ་ད་ཚང་མ་ལྟ་གི་ཡོད་ང་ཚོ་ཡ། དུས་ཚོད་རག་དུས་ཚང་མ་ནང་ལ། ད་ག་རེ་ཞུ་གི་ཡོང་ཚོ་ལྟ་བསྡད་ད། བུ་བུ་མོ་སྤུ་གུ་རྨོ་མོ་སྒོ་ཟས་ཚང་མ་ལྟ་ཡོད་ན་ཁ་ལྟ་བུ་བཏང་ཅིང་ཨིན་ཇོའི་བྱེད་ཀྱི་ཡོད་པ། ད་ཚོ་ཁ་ལག་ཟ་བ་ཁོང་ཉིད་ལོ་ལོ་ཅིག་ན་རྗེས་ལ་ཐུག་ཁྱེད་རྣམ་པ་ཚོ། ད་ང་ཚོ་ག་འགྲོ་ལབ་ན་ཊི་ཀེ་ཊི་འགྲོ་གི་རེད། ཊི་ཀེ་ཊི་དྲན་གོ་ད་བྷས་ནས་འགྲོ་གི་ར། ཨ་ནི་ཊི་ཀེ་ཊི་འགྲོ་གི་རེད། བིཌ་ཊི་ཀེ་ཊི། དེ་རག་གི་ཡོད་རག་གི་མེད་ཧང་མ་སི་ད། ལྟ་གོ་ར་སིཊ། ཨ་ལས་དེ་རིང་དགོང་དག་འགྲོ་གོ་ར། གལ་སྲིད་མི་མང་པོ་འགྲོ་གི་ན་རག་མ་རེད། ད་སང་ཉིན་སང་ཉིན་འགྲོ་གི་འདུག་ད། ऑटो जाना भैया। ऑटो नहीं रे भैया। ऑटो नहीं चाहिए। सर, ऑटो में जाइए सर। ऑटो नहीं। सरोजिनी नगर तरफ है। སོ་རོ་ཇི་ནི་ལབ་ར། མོ་ཡང་སོ་རོ་ཇི་ནི་ནང་འགྲོ་དགོས་ཀྱི། ངས་གདོང་པ་ཁ་ལ་སོ་རོ་ཇི་ནི་ནང་གི་རེད་ལབ་ཟེར། ཧ་གོ་ཡིན་ཟེར། ང་ཚོ་དུག་ལོག་ངའི་དུག་ལོག་ལྟ་ནས་ལབ་ཡོད་རེད། ངའི་དུག་ལོག་སོ་རོ་ཇི་ནི་ནང་འགྲོ་དགོས་ཀྱི་འདུག་འདི་ལྡི་ལི་གི་དེ་སབ་ཇི། ओ, संग। भाई, थोड़ा साइड कर दो यार। ད་དེ་ཟམ་པ་གསར་པ་འདི་རེད་དེ། ཉི་མ་རྙིང་པ་དེ་ཡོད། རྙིང་པ་དེ་ཀློ་ས་ཟེར། ང་ཚོ་སློབ་གྲྭ་འགྲམ་འགྲོ་རེད་ཡ། འདི་ལྡི་ལི་སློབ་གྲྭ་ར། འདི་ནས་མར་འགྲོ། ཅ་ཚང་པོ་དེ་འདི་ལམ་ཁ་དེ། ཅ་ཚང་པོ་དེ། और हमारा दोस्ती कैसे, बढ़िया? कैसे आज मार्केट में घूम रहे हो? हाँ। अच्छा, अच्छा। और ठीक हो ना? ठीक है, ठीक है, मैं तो ठीक है। आज मैडम भी घूम रही है। आज मैडम इधर आ गए, देखो। बढ़िया है। आज और क्या, अकेले अकेले घूमते हो आप? हमने भी देख लिया मैडम है। हाँ। और बताओ, क्या सेवा? बस बढ़िया। चाय फ्रेंड? चाय, कोल्ड ड्रिंक कुछ? ये चाय लोगे? नहीं, चाय नहीं चाहिए। Thank you, thank you. नहीं, नहीं, कुछ भी नहीं। ད་ང་ཚོ་མེ་ཏོག་འདི་མ་ཉོས། ང་དང་པོ་འདི་ཉོས་པ། ཨ་འདི་ཚང་མ་དེ་མེ་ཏོག་འདི་ལ་ཡོད། ག་ཚོད་དགོས་དགོས་རེད་ད། ཁོ་རང་ཚོ་ཉོས། ཕྲུ་གུ་ཡ་མི་དཔེ་ཡག་པོ་འདུག་ཕྲུ་གུ་ཡ་སྐད་ཆ་བཏང་དང་རེ་སི་པེག་ཁོང་ཚོ་ཚང་མ་བྱེད་འདུག་ཡ། དེ་མ་གའི་སི་གལ་སྲིད་ཁྱེད་རྣམ་པ་ཚོ་ཨེར་པོར་ཊི་འགྲོ་རུ་ཨེར་པོར་ཊི་འགྲོ་དང་མེ་ཏོག་བསྟན་ན་ཁོ་ཚོ་ཉོ་རོགས་བྱེད་ར། མི་དཔེ་ཡག་པོ་འདུག་གོང་ཡ་ཏག་ཏག་ཟེར་མེ་ཏོག་ད་ཚིག་གི་མི་ཨུ་པར་ཇ་ཀེ་མི་ལེ་ག། ཨབ་ཨའེ་ག་ཚིག་གི་ན། ཡ། ཕྲུ་གུ་ཡག་པོ་འདུག་ལོ་ཆུང་ཆུང་། དཔེ་ཡག་པོ་འདུག་སྐད་ཆ་བཏང་དཔེ་ཡག་པོ་འདུག་ཁྱེད་ད་དེ་ལས་ད། དེ་ལས་ད་དེ་ལ་ཟམ་པ་འགྲམ་ཡ། ཟམ་པ་རྙིང་པ་འགྲམ་ལ་ཨེན་ཊིག་བཙོང་ས་འགྲོ་འདུག་ཧོལ་སེལ་བཙོང་ས་འགྲོ་འདུག Crystal shop, crystal shop. དེ་ལས་ཡོད་ད་ལ་མོ་ཨེ་འདི་དགའ་བོ་ད་ནི་དེ་ཨེ་འདི་འགྲོ་ད། ཁྲི་སི་ཊལ་འགྲོ་ཟེར་ད། ང་ཏོ་ཁྲི་སི་ཊལ་ཨེ་འདི་མེད་དགའ་བོ་འགྲོ་ཡ། ལོ་ད་དེ་འདི་རུ་ད་དེ་ཚང་མ་ཧོལ་སེལ་བྱས་འདི། ཨེ་འདི་རུ་ད་ཨེ་འདི་རུ་ད་ཨེ་འདི་རུ་ད་རྡོ་རུ་ཨེ་འདི་རུ་ཡ། འདི་ཚང་མ་ཧོལ་སེལ་བྱས། གའི་སི་གལ་སྲིད་ཁྱེད་རྣམ་པ་ཚོ་འདི་ལ་ཡོད་ན་འགྲིག་གོ་རེད། དེ་ཡམ་ཅོ་ད་ཡ་རུ་ད་མང་པོ་འདུག་དེ་བདག་པོ་ཁོ་རང་རེད། དེ། ད་ཚོ་ཊི་ཀེ་ཊི་ཚང་མ་བྱས་ཙང་བྷས་རག་དེ་རིང་འོ་ད། ཨ་ནི་ད་དེ་རིང་ང་ཚོ་ལོག་པ་ར།